རྩིས་པ་ཟེར་ཡོང་དུས་རྩིས་སྐོར་ཡ་གཅིག་པུ་དང་དཔེ་ཆ་ནང་གི་ནང་དོན་འགྲེལ་བཤད་རྒྱག་ཡ་གཅིག་པུ་ལ་རྩིས་པ་ཟེར་གྱི་ཡོད་མ་རེད། རྩིས་པ་ཟེར་དུས་རྩིས་ཀྱི་སྐོར་སྐོར་ཤན་པ་གང་ཞིག་ལ་ཟློག་ཐབས་རིམ་གྲོ་དང་བཅས་པ་ཚང་མ་མཁྱེན་དགོས་ཀྱི་ཡོད་རེད་ཅེས། དཔེར་ན་སྨན་པ་ཡིན་པ་ཡིན་ན། ནད་པ་དེ་གི་ན་ཚ་ངོས་ཟིན་ཡ་དང་ནད་པ་དེ་ལ་སྨན་སྤྲད་ཡ་གཅིག་པུ་སྨན་པ་དེ་གི་ལས་འགན་ཆགས་ཀྱི་ཡོད་མ་རེད། སྨན་པ་ཡིན་པ་ཡིན་ན། ནད་པ་དེ་གི་བདག་ཉར་བྱེད་སྟངས་དང་ད་ག་ནང་བཞིན་ནད་པ་དེ་གི་ན་ཚ་དེ་རྩ་བ་ནས་མ་བཅོམ་གྱི་བར་དུ། ནད་པ་དེ་གི་བདེ་ཐང་དེ་ས་ཐང་མ་ཆགས་ཀྱི་བར་དུ་ལ་ནད་པ་དེ་བདག་ཉར་ཡག་པོ་བྱས་ནས་ནད་པ་དེ་གི་ནད་དེ་སངས་དྲག་བཟོ་དགོས་ཀྱི་ཡོད་པ་ནང་བཞིན། རྩིས་པ་དེ་གིས་རྩིས་སྐོར་ཡོང་དུས་རྩིས་ནང་ལོགས་ནས་གལ་སྲིད་གནོད་པ་ཡོད་པ་ཡིན་ན། ད་ག་ནང་བཞིན་རྐྱེན་ངན་བར་ཆད་གང་ཡོད་པ་ཡིན་ན། གནོད་པ་དེ་ལས་སྒྲོལ་བ་དང་རྐྱེན་ངན་བར་ཆད་འདི་ཟློག་ཐབས་ཀྱི་ཆེད་དུ་ལ་ཟློག་ཐབས་དང་རིམ་གྲོ་དང་བཅས་པ་ཚང་མ་མཁྱེན་དགོས་ཀྱི་ཡོད་པ་ཡིན་ཙང་། འདི་ཚང་མ་སྨན་པས་འདི་ཚང་མ་ད་ལྟ་སྐབས་སུ་བབ་པ་རྩིས་པ་འདི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད་གསུངས་རེད། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་བསྐྱར་དུ་ཕེབས་པ་དགའ་བསུ་ཞུ། ད་ག་ནང་བཞིན་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ། གལ་སྲིད་བརྙན་ཐུང་འདི་དོན་ལྡན་དང་ཕན་ཐོགས་གཟིགས་ཀྱི་ཡོད་པ་ཡིན་ན། ངེས་པར་དུ་དགའ་རྟགས་དང་བརྒྱུད་སྐུར། དེ་བཞིན་སབ་སི་ཀ་རའིབ་གནང་བའི་ཐོག་ནས་རྒྱབ་སྐྱོར་ངེས་པར་དུ་གནང་རོགས། ད་དེ་རིང་དེ་ཡི་ལེ་ཚན་ནང་ལོགས་ལ་ཡ། ང་ཚོ་ལོ་འགྲོས་12འམ་ལོ་འཁོར་12ལོ་རྟགས་12ཀྱི་སྐོར་འདུག་སེ་མར་ཞུ་ཡས་ཀྱི་རིམ་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་ནང་དོན་གཙོ་བོ་དེ་ལོ་འཁོར་12འདི་ག་རེ་ཡིན་མིན་དང་། ལོ་འཁོར་12འདི་དང་པོ་བྱི་བ་དེ་ཡང་ལོ་གི་སྐོར་སྒང་ལ་བཞག་དགོས་ཀྱི་ཡོད་པ་དང་མེད་པ། ད་ག་ནང་བཞིན་ཨ་ནི་སྲོག་ཁམས་དེ་ག་འདྲས་ཡིན་པ་དང་མེད་པ། སྲོག་གི་གནས་ལུགས་ག་འདྲས་ཡིན་མིན། འདི་གི་སྒང་ལ་ཡ་མཁའ་དབྱིངས་ཀྱི་ལོ་ལྔ་ག་རེ་ཡིན་མིན། འོ་འདི་གི་རྣམ་གཞག་འདི་འདུག་སེ་མར་ཞུ་ཡ་ཡིན། གཉིས་པ་ལོ་འགྲོས་12སྟེ། ལོ་འགྲོས་12ལོ་འཁོར་12ལོ་རྟགས་12ཚང་མ་གཅིག་པ་རེད། འདི་ཡིན་དུས་ལོ་འཁོར་12ནི་བྱི་བ། གླང་། སྟག་ཡོས། འབྲུག་སྦྲུལ། རྟ། ལུག་སྤྲེལ། བྱ། བྱི། ཕག་ཅེས་འདི་རེད། ལོ་འཁོར་12ཆགས་བསྡད་ཀྱི་ཡོད་རེད། འབྱུང་རྩིས་ཐོག་མར་གསུངས་པའི་ཚེ། ཐེ་ཚེ་བྱང་མའི་བྱི་བའི་སྟེང་། གནས་ཀྱི་བྱི་བ་ལོ་འཁོར་བཞག་ཟེར་ཡོང་དུས། རྩ་བ་འདི་གི་བསྟན་དོན་ག་རེ་བསྟན་གྱི་ཡོད་ཟེར་ཡོང་དུས། འདི་ལ། བྱི་བ་འདི་དང་པོ་ང་ཚོ་འདུག་སེ་ལོ་འཁོར་12འདི་བརྩི་ཡོང་དུས། བྱི་བ་འདི་ལོ་གི་འཁོར་སྒང་ལ་བཞག་དགོས་པའི་རྒྱུ་མཚན། བྱི་བ་འདི་ཡང་མགོ་ལ་སླེབས་དགོས་པའི་ཁུངས་ག་རེ་ཡོད་ཟེར་ཡོང་དུས། དེ་ཁུངས་འདི་འདུག་སེ་མར་རྩ་བ་འདི་གིས་བསྟན་གྱི་ཡོད་རེད། དེ་ཡང་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་འབྱུང་རྩིས་ཐོག་མར་གསུངས་ཡོང་དུས། དེ་དུས་དེའི་ཉིན་མོ་ལ་ཡང་ཚེས་ལ་རྒྱུ་བའི་ས་བདག་དེ་ཐེ་ཚེ་འཁེལ་བསྡད་ཀྱི་ཡོད་རེད་ཅེས་རེད། ས་བདག་ཐེ་ཚེ་དེ་མར་ཕྱོགས་བཞིའི་ནང་ལོགས་ནས་བྱང་སྨད་ཀྱི་ཕྱོགས་སུ་རྒྱུ་བསྡད་ཀྱི་ཡོད་རེད། ལྷག་པར་དུ་བྱང་སྨད་ཀྱི་ཕྱོགས་སུ་སྲོག་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ལོ་འཁོར་12ཀྱི་ནང་ལོགས་ནས་སྲོག་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན། བྱང་འདི་ལ་ཡང་བྱང་གི་ཕྱོགས་ལ་བྱང་སྟོད་དང་སྨད་གཉིས་ཡོད་པའི་ནང་ལོགས་ནས་བྱང་སྨད་ཀྱི་ཕྱོགས་སུ་སྲོག་ཆགས་བྱི་བ་འདི་ཡོད་ཀྱི་ཡོད་པ་ཡིན་ཙང་། བྱི་བ་འདི་ད་ལྟ་ཨ་ནི་ལོ་གི་ཡར་མགོ་སྒང་ལ་འདུག་བཞག་པའི་ཐོག་ནས་ལོ་གི་མགོ་འདི་མར་བརྩི་གི་ཡིན་གསུངས་པ་རེད། དེ་ནས་གླང་སྟག་ཡོས་འབྲུག་སྦྲུལ། རྟ་ལུག་སྤྲེའུ་བྱ་ཁྱི་ཕག་ཟེར་རེད། ད་ག་ནང་བཞིན་བྱི་བ་འདི་ལོ་གི་མགོ་སྒང་ལ་བཞག་ནས་ཨ་ནི་རིམ་པ་བཞིན་དུ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ལབ་ནས་འདུག་སེ་མར་ཨ་ནི་བརྩི་དགོས་ཀྱི་ཡོད་རེད་གསུངས་རེད། དེ་གཅིག་ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ང་ཚོ་ལོ་འཁོར་12བརྩི་ཡོང་དུས་བྱི་བ་ནས་བྱས་ནས་མར་འགྲོ་གི་ཡོད་རེད། ཡིན་ན་ཟླ་བ་གཅིག་བརྩི་ཡོང་དུས་ཡང་ད་ལྟ་འདི་ལ་ཟླ་བ་བརྩི་གི་ཟླ་བ་བརྩི་སྟངས་བྱེད་ཀྱི་ཡོད་རེད། ཟླ་བ་འདི་བརྩི་ཡོང་དུས་ཟླ་བ་འདི་ང་ཚོ་ག་རེ་ལབ་ནི་ཟླ་བ་དང་པོ་གཉིས་པ་གསུམ་པ་ལབ་ནས་འདུག་བརྩི་གི་ཡོད་མ་རེད། ཟླ་བ་བརྩི་སྟངས་འདི་ག་དུས་ཡིན་ན་ཧོར་ཟླ་11པའམ་བོད་ཟླ་11ནས་བྱས་ནས་ཡར་འགྲོ་གི་ཡོད་རེད། འདི་ཡིན་དུས། ད་ལྟ་འདི་ལ་ཟླ་བ་དང་ལོ་རྟགས་12འདི་ལོ་རྟགས་12འདི་སྦྱར་སྟངས་ག་འདྲས་སྦྱར་དགོས་ཀྱི་ཡོད་ཟེར་བ་ཡིན་ན། ད་འདི་ལ་ཟླ་བ་དང་ལོ་རྟགས་འདི་གི་སྦྱར་སྟངས་འདི་དཔེར་ན་ཟླ་བ་11འདྲ་བོ་ཅིག་ཡིན་པ་ཡིན་ན། འདི་གི་ལོ་རྟགས་ག་རེ་ཡིན་འདུག་ཟེར་ཡོང་དུས། ཟླ་བ་འདི་གི་ལོ་རྟགས་འདི་ག་འདྲས་བཙལ་དགོས་ཀྱི་ཡོད་རེད། ལོ་རྟགས་འདི་ག་འདྲས་མཁྱེན་གྱི་ཡོད་རེད་ཟེར་ཡོང་དུས། ད་འདི་གི་རྣམ་གཞག་འདི་མར་ཞུས་པ་ཡིན་ན། ད་ཟླ་བ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན། དང་པོ་ཟླ་བ་11ནས་ཡར་བརྩི་དགོས་རེད་ཞུས་ཡིན་པ། ཟླ་བ་11འདི་ག་རེ་རེད་ཟེར་ཡོང་དུས། ཟླ་བ་11འདི་གི་ལོ་རྟགས་འདི་སྟག་རེད་གསུངས་རེད། ཨ་ནི་ཟླ་བ་12པའི་ལོ་རྟགས་འདི་ཡོས་རེད་གསུངས་རེད། འབྲུག་ཟླ་བ་དང་པོ་འདི་འབྲུག་རེད་ཟེར། སྦྲུལ་འདི་གཉིས་པ་རེད། རྟ་འདི་གསུམ་པ་རེད། ལུག་འདི་བཞི་པ་རེད། སྤྲེལ་འདི་ལྔ་པ་རེད། བྱ་འདི་དྲུག་པ་རེད། ཁྱི་འདི་བདུན་པ་རེད། ཕག་འདི་བརྒྱད་པ་རེད། བྱི་བ་འདི་དགུ་པ་རེད། གླང་འདི་ བཅུ་པ་རེད་གསུངས་ཡོད་རེད། འདི་ཡིན་དུས་གལ་སྲིད་ད་ལྟ་ཟླ་བ་11་ལ་ལོ་རྟགས་ག་རེ་ཡིན་མིན་ལབ་ནས་འདུག་བཙལ་དགོས་ཀྱི་འདུག་ན་ཁ་ཐུག་ག་རེ་རེད་ལབ་ན་ཟླ་བ་11་ཡིན་ན་ལོ་རྟགས་སྟག་ཡིན་པས་ཁྱབ་རེད། ཨ་ནི་གལ་སྲིད་ཟླ་བ་11་ཡིན་པ་ཡིན་ན་ལོ་རྟགས་འདི་ཡང་ཡོས་ཡིན་པས་ཁྱབ་རེད། ཟླ་བ་དང་པོ་ཡིན་ན་ལོ་རྟགས་འདི་ཡང་འབྲུག་ཡིན་པས་ཁྱབ་རེད་གསུངས་རེད། འདི་ཟླ་བ་དང་ལོ་རྟགས་གཉིས་འདུག་སྦྱར་ཡོང་དུས་རྩི་སྟངས་འདུག་བརྩི་གི་ཡོད་རེད་གསུངས་རེད། ད་འདི་ཡིན་དུས་ངེས་པར་དུ་ཟླ་བ་11་ནས་ཟླ་བ་དང་པོ་ནས་མ་བརྩི་བ་བྱས་ཟླ་བ་11་རང་ནས་བརྩི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་འདི་ཡང་སྔ་མ་སྟོན་པ་བཅོམ་ལྡན་འདས་ཀྱིས་ལུང་སྟོན་པ་ནང་བཞིན། འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོ་རང་གི་མངོན་ཤེས་ཀྱིས་མར་བཟོས་ཡོང་དུས་ཁོ་རང་གི་གདུལ་བྱ་དེ་ད་ལྟ་ཡང་རྒྱ་ནག་ཤར་ཕྱོགས་མ་ཧཱ་ཙི་ནའི་ཡུལ་གྱི་སེམས་ཅན་རྣམས་འདུག་སེ་མར་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་སུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་མངོན་ཤེས་ཀྱིས་འདུག་སེ་གཟིགས་ཡོང་དུས་ཁོ་རང་གི་སེམས་ཅན་རྣམས་ལ་ཨ་ནི་ད་ཐབས་ལམ་གཞན་དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྒོ་ལ་ཡར་འདྲེན་པར་བྱ་བའི་ཆེད་དུ་ཐབས་ལམ་གཞན་འདུག་སེ་མ་རྙེད་པ་བྱས་དེ་ཐམས་ཅད་རྩིས་ཀྱི་གདུལ་བྱ་ཡིན་པ་འདུག་སེ་མཁྱེན་པའི་ཐོག་ནས་ཡང་རྒྱ་ནག་རི་བོ་རྩེ་ལྔ་ལ་གདུལ་བྱ་རྣམས་ལ་ཐོག་མར་ག་རེ་ཡོད་ལབ་ན་རྩིས་ཀྱི་བསྟན་བཅོས་དེ་འདུག་སེ་མར་གསུངས་ཡོད་རེད། རྩིས་ཀྱི་བསྟན་པ་དེ་འདུག་སེ་མར་སྤེལ་ཡོད་རེད། དེ་ཡང་དེ་དུས་དེའི་ཉིན་མོ་ལ་ག་རེ་ཡོད་ཟེར་ཡོང་དུས་རེས་གཟའ་དེ་ག་རེ་ཡོད་ཟེར། རེས་གཟའ་དེ་སྤེན་པ་འཁེལ་བསྡད་ཀྱི་ཡོད་རེད། རེས་གཟའ་སྤེན་པ་གི་སྔ་དྲོ་ཉི་དྲོས་དྲོ་ལ་ཡང་གནམ་ལོ་ཤིང་ཕོ་བྱི་བ། དེ་དུས་དེ་ལ་འདི་གི་ཟླ་བ་དེ་ག་རེ་ཡིན་ཟེར་ནས་དེའི་ཟླ་བ་དེ་ཨ་ནི་བོད་ཟླ་11་པའི་གི་ཚེས་པ་15་ཆགས་བསྡད་ཀྱི་ཡོད་རེད་གསུངས་རེད། མཁྱེན་སོང་ང་། བོད་ཟླ་11་པའི་གི་ཚེས་པ་15་གནམ་ལོ་ཤིང་ཕོ་བྱི་བ་རེད། རེས་གཟའ་སྤེན་པ་གི་སྔ་དྲོ་འདི་ལ་ཨ་ནི་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་འཁོར་རྣམ་པ་ལྔ་ལ་སོགས་པ་དང་ཁོ་རང་གི་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་ཨ་ནི་རྩིས་ཀྱི་འབྱུང་རྩིའམ་རྩིས་ཀྱི་བསྟན་པ་འདི་འདུག་སེ་མར་རྒྱ་ནག་རི་བོ་རྩེ་ལྔ་ལ་འདུག་སེ་མར་གསུངས་པ་རེད་གསུངས་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ང་ཚོ་ཧོར་ཟླ་11་པ་འདི་ཟླ་བ་ནང་ལོགས་ནས་དང་པོ་བརྩིས་ཡོང་དུས་དང་པོ་ཟླ་བ་11་ལ་ནས་11་12་དང་པོ་གཉིས་པ་ལ་ནས་སྟག་ཡོས་འབྲུག་སྦྲུལ་ལ་ནས་འདུག་སེ་འགྲོ་དགོས་ཡ་གི་གནད་དོན་འམ་རྒྱུ་མཚན་ཁུངས་ཡང་འདུག་སེ་མར་དྲངས་ཡོད་རེད་གསུངས་རེད། མཁྱེན་སོང་། དེ་དང་ཆབས་ཅིག་ད་ལྟ་མཁས་པ་མང་པོ་ཞེ་པོ་ཅིག་གིས་ཡ་ད་ལྟ་ནི་ཧོར་ཟླ་11་པ་དེ་ཟླ་བའི་མགོ་དེ་ལ་བཞག་དགོས་པའི་ཐོག་ལ་རྩོད་གླེང་དང་རྩོད་གཞི་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་ལྟ་མཁས་པ་ཕལ་ཆེ་བ་ཅིག་གིས་ག་རེ་ཡིན་ཟེར་ཡོང་དུས་ཧོར་ཟླ་11་པ་དེ་བརྩི་གི་ཡོད་རེད། འདི་ལ་ཐེ་བོ་གི་དགོངས་པ་བཞེས་ཀྱི་ཡོད་རེད། ཐེ་བོ་འདུག་གསུངས་ནས་འདི་ལ་དགོངས་པ་བཞེས་པའི་ཐོག་ནས་འདུག་གནང་གི་ཡོད་རེད། ལྷག་པར་དུ་དེ་ལ་དམིགས་བསལ་གྱི་རྒྱུ་མཚན་ཕལ་ཆེ་བ་རྒྱུ་མཚན་ག་རེ་ཡོད་ཟེར་ཡོང་དུས་ད་ལྟ་ང་ཚོ་ཉི་མའི་གི་འགྲོས་ལ་བརྟེན་ནས་ང་ཚོ་འདུག་སེ་གོ་ལ་སྐོར་ར་རྒྱག་ཡ་ཅིག་ཡོད། དཔེར་ན་ཉི་མ་ལྷོ་བགྲོད་དང་བྱང་བགྲོད་དབྱར་ཉི་ལྡོག་དང་དགུན་ཉི་ལྡོག་ལ་ནས་འདུག་བརྩི་ཡ་ཅིག་ཡོད་རེད་བ། འདི་རྒྱུ་མཚན་འདི་ལ་དགོངས་ནས་ད་ལྟ་བོད་ཟླ་11་པའམ་ཧོར་ཟླ་11་དེ་ག་རེ་ཡིན་ཟེར་ཡོང་དུས་ཉི་མ་བྱང་བགྲོད་འདི་ལ་འཁེལ་བསྡད་ཀྱི་ཡོད་རེད་གསུངས་ཡོད་དུས་དེ་དུས་སྐབས་སུ་ང་ཚོ་དེ་དུས་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡོང་དུས་སྔ་མ་ཡིན་ན་བོད་ལ་ཨ་ནི་ཞིང་པ་རྣམས་ཀྱི་ལོ་ཏོག་གསར་པ་འདུག་སེ་བཏབ་ཡ། ད་ག་ནང་བཞིན་རྒྱུ་མཚན་སྣ་མང་དྲན་པའི་ཐོག་ནས་ཡང་ཁོ་རང་རང་གི་བཞེད་སྲོལ་ད་ག་རང་ཨ་ནི་ཚང་མ་འབབ་ས་དེ་ཚང་མ་འདི་སྒང་ལ་འདུག་སེ་བབས་ནས་ཁས་ལེན་གྱི་ཡོད་རེད་གསུངས་རེད། ད་གང་ལྟར་ཀྱང་ད་ལྟ་ང་ཚོ་གནད་དོན་འམ་ང་ཚོ་ཨ་ནི་གཞི་ལ་བཞག་དགོས་དེ་ག་རེ་རེད་ཟེར་ཡོང་དུས་ཟླ་བ་འདི་གི་འདུག་སེ་མགོ་དེ་བརྩི་ཡོང་དུས་ཐད་ཀར་ཟླ་བ་འདི་གི་མགོ་དེ་བྱི་བ་ནས་བརྩི་རྒྱུ་ཡོད་མ་རེད་གསུངས་རེད། ཟླ་བ་འདི་གི་མགོ་དེ་ག་དུས་ནས་བརྩི་ཡོང་དུས་ཨ་ནི་སྟག་ནས་ཡར་བརྩི་དགོས་རེད། དེ་ཡིན་དུས་ད་ལྟ་འདུག་སེ་མར་རི་མོ་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ཐད་ཀར་ག་རེ་ཡོད་ཟེར་ཡོང་དུས། ཐད་ཀར་འདུག་སེ་མར་གཟིགས་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ཡོང་དུས་སྟག་འདི་ག་རེ་ལབ་ན་ཟླ་བ་11། ཡོས་འདི་12། འབྲུག་འདི་དང་པོ། སྦྲུལ་འདི་གཉིས་པ། རྟ་འདི་གསུམ་པ། ལུག་འདི་བཞི་པ། སྤྲེལ་འདི་ལྔ་པ། བྱ་ནི་དྲུག་པ། ཁྱི་ནི་བདུན་པ། ཕག་ནི་བརྒྱད་པ། བྱི་བ་དགུ་པ། གླང་ནི་10་པ་ལ་ནི་འདུག་སེ་ལག་པའི་སྟེང་དུ་ལ་འདུག་སེ་བརྩི་དགོས་ཀྱི་ཡོད་རེད་གསུངས་རེད། འདིའི་གཞུག་གུ་འདི་ལ་ཡ། ཕོ་ལོ་མོ་ལོའི་དབྱེ་བ་ནི་ཟེར། ད་ལྟ་ལོ་སྐོར་12་ཡོད་པའི་ནང་ལོགས་ནས་ཡང་ལོ་སྐོར་12་ད་ག་རང་ལ་དྲུག་དྲུག་འདུག་སེ་བགོ་བཤའ་རྒྱག་ཡོང་གི་ཡོད་རེད། བགོ་བཤའ་རྒྱག་ཡོང་དུས་འདི་ནང་ལོགས་ནས་ཡང་ཕོ་ལོ་དང་མོ་ལོ་ལ་ནི་འདུག་སེ་བགོ་བཤའ་རྒྱག་གི་ཡོད་རེད། དེ་ཕོ་ལོ་དང་མོ་ལོ་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། གལ་སྲིད་ཕོ་ལོ་དང་མོ་ལོ་མ་མཁྱེན་པ་ཡིན་ན་མར་བ་ལ་སླེབས་ཡོང་དུས་དེ་ནས་ང་ཚོ་དབང་ཐང་དང་དེ་ཚོ་རག་གི་མ་རེད། དེ་ཡིན་དུས་ཕོ་ལོ་དང་མོ་ལོ་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་ཅེས་ནས། དེ་ཡིན་དུས་རྩ་བ་ནང་ལོགས་ལ་ཕོ་ལོ་མོ་ལོའི་དབྱེ་བ་ནི། བྱི་སྟག་འབྲུག་སྟག་སྤྲེལ་ཁྱི་ཕོ། གླང་ཡོས་སྦྲུལ་ལུག་བྱ་ཕག་མོ་གསུངས་ཡོད་རེད། དེ་ཡང་ཕོ་ལོ་མོ་ལོ་ཟེར་ཡོང་དུས་ད་ལྟ་གང་ཟག་ཕོ་དང་མོ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་ཡིན་དུས་ཁོ་རང་གིས་ཕོ་དང་མོ་ལ་ནི་འདུག་སྡེ་ཚན་ཕྱེ་བཞག་པ་རེད་མ་གཏོགས་གང་ཟག་ཕོ་དང་མོ་གི་བསམ་བློ་འདི་འདུག་གཏོང་རྒྱུ་མེད་པ་རེད། འདི་ཡིན་དུས་བྱི་བ་དང་སྟག་དང་འབྲུག་དང་རྟ་དང་སྤྲེལ་ཁྱི་ཡིན་པ་ཡིན་ན་དེ་ག་རེ་ཡིན་ཟེར་ཡོང་དུས་ཕོ་ལོ་རེད་གསུངས་རེད། གླང་ཡོས་ སྦྲུལ་ལུག་བྱ་ཕག་འདི་མོ་ལོ་རེད་གསུངས་རེད། རེ་རེའང་དབང་ཐང་ལྔ་ལྔ་རུ། ཕྱེ་བས་ལོ་རྒན་60འགྱུར་ཟེར་ཡོད། ད་ག་ནང་བཞིན་ལོ་སྐོར་12རེ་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 ལ་ཡང་དབང་ཐང་ལྔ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 ་འདུག་ཕྱེ་ཡ་ཡོད་རེད་གསུངས་རེད། དབང་ཐང་ལྔ་དེ་ག་རེ་རེད་ཟེར་ཡོང་དུས་དབང་ཐང་ལྔ་ཟེར་ན་ཁམས་ལྔ་དེ་ལ་གསུང་གི་ཡོད་རེད། མཁྱེན་སོང་ང་། ཁ་སང་ཡར་གོང་དེ་ལ་ཞུས་ཡིན་པ། ཁམས་ལྔ་ག་རེ་ཡོད། ཁམས་ལྔ་ག་རེ་ཡིན་ཟེར་ཡོང་དུས་ཤིང་། མེ། ས། ལྕགས། ཆུ་བཅས། འདི་དེ་ང་ཚོ་ལོ་རྟགས་སྒང་ལ་སྦྱར་བ་ཡིན་ན། དཔེར་ན་ལོ་སྐོར་12ནང་ལོགས་ནས་བྱི་བ་འདྲ་བོ་གཅིག་ལ་བྱི་བ་ཁོ་རང་ལ་ལྔ་ཐམ་པ་ཡོད་རེད་གསུངས་རེད། ལྔ་ག་རེ་རེད་ཟེར་ཡོང་དུས་ཤིང་གི་བྱི་བ། མེ་གི་བྱི་བ། ས་གི་བྱི་བ། ལྕགས་ཀྱི་བྱི་བ། ཆུ་གི་བྱི་བ་ལབ་ནས་འདུག་བྱི་བ་ཁོ་རང་ཁམས་ལྔ་གི་བྱི་བ་ཡོད་རེད་གསུངས་རེད། ད་ག་ནང་བཞིན་སྟག་ལ་མཚོན་པ་ཡིན་ན་ཁམས་ལྔ་གི་སྟག་ཡོད་རེད་ཟེར་ནས། དེ་ཡིན་དུས་ལྔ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 ་བྱས་ནས་ལྔ་12ཀྱི་ག་ཚོད་ཆགས་ཀྱི་རེད་ཟེར་ཡོང་དུས་60ཐམ་པ་ཏག་ཏག་ཆགས་ཡོང་དུས། དེའི་60དེ་ལ་ག་རེ་ཡོད་རེད་ལབ་ན། བྱི་བ་ཁོ་རང་ལྔ་འདུག་བ། སྟག་ལ་ལྔ་འདུག་བ། དེ་ནས་ལྔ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 ་བརྗེས་པ་ཡིན་ན་ཁོ་རང་ལོ་རྒན་ག་ཚོད་ཡོད་རེད་ཟེར་ཡོང་དུས་ལོ་རྒན་60ཐམ་པ་ཡོད་རེད་ཟེར་རེད། དེ་ལྟ་བུ་ལོ་རྒན་60གི་སྐོར་ར་གཅིག་ཚར་ཡོང་དུས་འདི་ལ་ང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ཡོང་དུས་རབ་བྱུང་གཅིག་གསུང་གི་ཡོད་རེད། མཁྱེན་སོང་བ། རབ་བྱུང་གཅིག་གཉིས་གསུམ་བཞི་17 18འདུག་བརྩི་ཡ་ཡོད་བ། འདི་ཚང་མ་ག་ནས་སླེབས་ཀྱི་ཡོད་རེད་ཟེར་ཡོང་དུས་ཨ་ནི་དེ་འདུག་ལོ་རྒན་60སྐོར་ར་གཅིག་འཐེན་ཡོང་དུས་འདི་ལ་རབ་བྱུང་གཅིག་ཟེར། འོ་ད་ག་ནང་བཞིན་སྐོར་ར་མང་པོ་འཐེན་ཡོང་དུས་ཨ་ནི་རིམ་པ་བཞིན་དུ་འདུག་རིགས་བསྒྲེས་ནས་འདུག་ཨ་ནི་འདུག་འགྲོ་དགོས་རེད་གསུངས་རེད། ད་འདི་གི་རྗེས་ལ་ཡ། དེ་རྣམས་གནས་ལུགས་ཕྱོགས་བསྟན་པ། ཤར་སྟོད་སྟག་ལ་ཤར་སྨད་ཡོད། ཤར་ལྷོ་མཚམས་ན་འབྲུག་སྡེ་ལྔ། ལྷོ་སྟོད་སྦྲུལ་ལ་ལྷོ་སྨད་སྟག། ལྷོ་ནུབ་མཚམས་ན་ལུག་གནས་སོ། ནུབ་སྟོད་སྤྲེའུ་ནུབ་སྨད་བྱ། ནུབ་བྱང་ཁྱི་ཡི་གནས་ལུགས་ཡིན། བྱང་སྟོད་ཕག་ལ་བྱང་སྨད་བྱི། བྱང་ཤར་མཚམས་ན་གླང་སྡེ་ལྔ། ཀུན་ལ་སྲོག་རླུང་དབང་རླུང་ཞེས་གསུངས་ཡོད་རེད། ད་འདི་ང་ཚོ་ལོ་འཁོར་12དེ་འདུག་མ་ཞུས་པ་ནང་བཞིན་ད་ལོ་འཁོར་12དེ་ག་བ་ག་བ་ལ་གནས་བསྡད་ཡོད་རེད་ཅེས། ལོ་འཁོར་12དེ་ད་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན། ཕྱོགས་དེ་ག་བ་ག་བ་ལ་ག་འདྲས་གནས་ཡོད་མེད་འདི་གི་སྐད་ཆ་དེ་འདུག་སེ་མ་གནས་ལུགས་འདི་སྐད་ཆ་འདུག་སེ་མ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཐོག་མར་དེ་རུས་སྦལ་ནང་ལོགས་ལ་ཅིག་གཟིགས་དང་། རུས་སྦལ་ནང་ལོགས་ལ་གཟིགས་པ་ན་རུས་སྦལ་འདི་གི་འདི་ཕྱོགས་དེ་ག་རེ་ཡིན་ཟེར་ཡོད་རེད། ཤར་རེད། འདི་ལྷོ། འདི་ནུབ། འོག་མ་འདི་བྱང་བཅས། འདི་མ་ཡིན་པའི་རུས་སྦལ་གྱི་དོན་དག་ལག་པ་གཉིས་དང་རྐང་པ་གཉིས་དེ་ག་རེ་ཡིན་ཟེར་ཡོང་དུས་ཨ་ནི་ས་ཁམས་ཁེལ་བསྡད་ཀྱི་ཡོད་རེད་གསུངས་ཡོད་རེད། དེ་ཡིན་དུས་ད་ལྟ་ཤར་གྱི་ཕྱོགས་ལ་ག་རེ་ཡོད་ཟེར་ཡོང་དུས་ཤར་གྱི་ཕྱོགས་ལ་ལོ་འཁོར་12ནང་ལོགས་ནས་སྟག་དང་ཡོས་གཉིས་ཡོད་གསུངས་ཡོད། དེ་ཡིན་དུས་དེ་ནང་ལོགས་རྩ་བ་ནང་ལོགས་ལ་ཤར་སྟོད་སྟག་ལ་ཤར་སྨད་ཡོས་ཟེར་དུས་དེ་ནང་ལོགས་ལ་ད་ལྟ་སྟོད་དང་སྨད་གཉིས་ཀྱི་སྐད་ཆ་དེ་ཨ་ནི་ཕལ་ཆེར་ཕལ་ཆེར་ཡར་གོང་དང་མར་འོག་ཟེར་མཁན་ཕལ་ཆེར་ཕལ་ཆེར་འདི་གི་གོ་བ་དེ་མ་ལེན་ན་ཡང་འགྲིག་གི་ཡོད་རེད། འདི་ལ་སྟོད་དང་སྨད་ཟེར་མཁན་དེ་དང་པོ་དང་ཕྱི་མ། སྔ་མ་དང་ཕྱི་མ་ལབ་ནས་འདུག་གོ་བ་ལེན་ན་ཡང་ཕལ་ཆེར་ཆོག་གི་ཡོད་རེད་ཅེས། འདི་ཡིན་དུས་ཤར་གྱི་ཕྱོགས་ལ་ག་རེ་ཡོད་རེད་ཟེར་ཡིན་དུས་ལོ་འཁོར་12ནང་ལོགས་ནས་དང་པོ་སྟག་དང་ཨ་ནི་ཡོས་ཡོད་གསུངས་ཡོད་རེད། འདིའི་རྗེས་ལ་མཚམས་འདི་གི་ར་ཤར་དང་ལྷོ་གི་མཚམས་ལ་ག་རེ་ཡོད་རེད། འབྲུག་སྡེ་ལྔ་ཐམ་པ་ཡོད་རེད་ཅེས། འབྲུག་སྡེ་ལྔ་དེ་ཁམས་ལྔ་གི་འབྲུག་དེ་ཡོད་གསུངས་རེད། ལྷོ་གི་ཕྱོགས་ལ་སླེབས་ཡོང་དུས་ལྷོ་གི་ཕྱོགས་ལ་ག་རེ་ཡོད་རེད། སྟོད་ལ་སྦྲུལ་ཡོད་རེད། མར་སྨད་ལ་ག་རེ་ཡོད་རེད། རྟ་ཡོད་རེད་ཅེས། ལྷོ་དང་ནུབ་ཀྱི་མཚམས་ལ་ལུག་གི་གནས་ས་དེ་ཆགས་བསྡད་ཀྱི་ཡོད་གསུངས་རེད། ནུབ་ལ་སླེབས་པ་ཡིན་ན། ནུབ་ལ་སླེབས་པ་ཡིན་ན་སྤྲེལ་ཡོད་རེད། ད་ག་ནང་བཞིན་བྱ་ཡོད་རེད་གསུངས་རེད། ད་ནུབ་དང་བྱང་གི་ས་མཚམས་འདི་ཁྱིའི་གནས་ས་གི་གནས་ལུགས་སམ་ཁོ་རང་གི་གནས་ས་གི་ས་གཞི་དེ་མར་ཆགས་བསྡད་ཀྱི་ཡོད་རེད། བྱང་གི་ཕྱོགས་ལ་གནས་པ་ཡིན་ན་ཕག་ཡོད་རེད། ད་ག་ནང་བཞིན་སྨད་ཀྱི་ཕྱོགས་ལ་ཡིན་པ་ཡིན་ན་བྱི་བ་ཡོད་རེད་གསུངས་རེད། ད་ག་ནང་བཞིན་བྱང་དང་ཤར་གྱི་མཚམས་ན་ག་རེ་ཡོད་རེད། གླང་སྡེ་ལྔ་ཡོད་རེད་གསུངས་རེད། དེ་ཡིན་དུས་འདུག་གཟིགས་པ་ཡིན་ན་དང་པོ་དེ་ལ་འདུག་བལྟས་པ་ཡིན་ན་ཤར་དེ་ལ་ག་རེ་ཡོད་རེད། སྟག་དང་ཡོས་གཉིས་ཡོད་པ་བྱས། ད་ག་ནང་བཞིན་མཚམས་ལ་འབྲུག། ལྷོ་དེ་ལ་འགྲོ་ཡོང་དུས་ལྷོ་དེ་ལ་ག་རེ་ཡོད་དུས་སྦྲུལ་དང་རྟ་གཉིས་ཡོད་པ་བྱས། ཨ་ནི་མཚམས་ལ་ལྷོ་དང་ནུབ་ཀྱི་མཚམས་ལ་སླེབས་ཡོང་དུས་ལུག། ནུབ་ལ་སླེབས་ཡོང་དུས་སྤྲེལ་དང་བྱ། ནུབ་བྱང་གི་མཚམས་དེ་ལ་ཁྱི། བྱང་ལ་སླེབས་ཡོང་དུས་ཕག་དང་བྱི་བ། བྱང་དང་ཤར་གྱི་མཚམས་ན་གླང་ཡོད་རེད་གསུངས་རེད། འོ་འདི་དེ་ག་རེ་ཟེར་ཡོང་དུས། ད་ལྟ་ཁོ་རང་གི་གནས་ལུགས་འདི་རེད་གསུངས་རེད། ད་འདི་གནས་ལུགས་འདི་ཤེས་པའི་ཐོག་ནས་ཨ་ནི་ང་ཚོ་སྲོག་ལུས་དབང་ཐང་རླུང་རྟ་འདི་འདུག་སེ་མར་རིམ་པ་བཞིན་དུ་འཚོལ་དགོས་ཀྱི་ཡོད་པ་ཡིན་ཙང་འདི་གི་གནས་ལུགས་དེ་དང་པོ་སྔོན་ལ་སྟོན་གྱི་ཡོད་རེད། ཀུན་ལ་སྲོག་ལུས་དབང་རླུང་ཞེས་ཟེར་གྱི་འདུག་ད་ག་ནང་བཞིན་ལོ་འཁོར་12ཚང་མ་ལ་ཡང་རེ་རེ་ལ་ཡང་སྲོག་དང་ལུས་དང་དབང་དང་རླུང་རྟ་རེ་རེ་འདུག་བརྩི་ཡ་ཡོད་རེད་གསུངས་ཡོད་རེད། འདིའི་ནང་ལོགས་ནས་དང་པོ་ སྲོག་ཁམས་འདི་བཤད་ཀྱི་ཡོད་རེད། མཁྱེན་སོང་ཨ། སྲོག་ཁམས་འདི་ཟེར་གྱི་ཡོད་རེད། དང་པོ་སྲོག་ཁམས་འདི་ག་འདྲས་འཚོལ་དགོས་ཀྱི་ཡོད་མེད། ཨ་ནི་ལོ་རྟགས་འདི་གི་སྲོག་ཁམས་འདི་ག་འདྲས་ཤེས་ཀྱི་རེད་ཟེར་ཡོང་དུས། འདི་གི་འགྲེལ་བརྗོད་དེ་མར་རྩ་བ་ནང་ལོགས་ནས། སྲོག་ནི་གནས་ཕྱོགས་འབྱུང་བ་སྟེ་ཟེར། སྲོག་ཁམས་འདི་ག་རེ་རེད་ཟེར་ཡོང་དུས། སོ་སོ་ལོ་རྟགས་འདི་ཕྱོགས་ག་བ་ལ་གནས་འདུག་འདིའི་ཕྱོགས་ཀྱི་ཁམས་ག་རེ་རེད་འདུག་དེ་ད་ག་རང་ལོ་རྟགས་འདི་གི་སྲོག་ཁམས་ཆགས་ཀྱི་རེད་གསུངས་རེད། དཔེར་ན་ག་རེ་ཡོད་ཟེར་ཡོང་དུས། སྟག་ཡོས་སྲོག་ཤིང་རྟ་སྦྲུལ་མེ། བྱ་སྤྲེལ་ལྕགས་ལ་བྱི་ཕག་ཆུ། གླང་ལུག་ཁྱི་འབྲུག་ཞེས་སོགས་ས་ཟེར་གྱི་འདུག་སྟག་དང་ཡོས་གཉིས་དེ་ཕྱོགས་ག་བ་ལ་ཡོད་རེད་ཟེར་ཡོང་དུས། ཤར་གྱི་ཕྱོགས་ལ་ཡོད་རེད། ཤར་ཕྱོགས་ཀྱི་ཁམས་དེ་ཤིང་རེད། ཤར་ཕྱོགས་ཀྱི་ཁམས་ཤིང་དེ་སྟག་དང་ཡོས་གཉིས་ཀྱི་སྲོག་ཁམས་ཆགས་བསྡད་ཀྱི་ཡོད་རེད་གསུངས་རེད། ལྷོ་ཕྱོགས་ལ་འགྲོ་བ་ཡིན་ན་རྟ་དང་སྦྲུལ་གཉིས་ཡོད་རེད། ཕྱོགས་འདི་གི་ཁམས་ག་རེ། མེ་ཁམས་རེད། འོ་འདི་མེ་ཁམས། མེ་ཁམས་འདི་ད་ག་རང་རྟ་དང་སྦྲུལ་གཉིས་ཀྱི་ག་རེ་རེད། སྲོག་ཁམས་ཆགས་ཀྱི་རེད་གསུངས་ཡོད་རེད། ནུབ་ལ་སླེབས་ཡོང་དུས་བྱ་དང་སྤྲེལ་གཉིས་ཡོད་རེད་གསུངས་ཡོད་རེད། ཕྱོགས་འདི་གི་ཁམས་འདི་ལྕགས་ཁམས་འཁེལ་བསྡད་ཀྱི་ཡོད་རེད། ཕྱོགས་ཀྱི་ཁམས་ལྕགས་ཁམས་ད་ག་རང་བྱ་དང་སྤྲེལ་གཉིས་ཀྱི་སྲོག་ཁམས་ཆགས་ཀྱི་རེད་ཅེས། བྱང་ལ་སླེབས་ཡོང་དུས་བྱི་བ་དང་ཕག་གཉིས་ཡོད་རེད། ཕྱོགས་འདི་གི་ཁམས་ག་རེ་རེད། ཆུ་ཁམས་རེད། ཆུ་ཁམས་ད་ག་རང་བྱི་བ་དང་ཕག་གཉིས་ཀྱི་སྲོག་ཁམས་ཆགས་ཀྱི་རེད་གསུངས་ཡོད་རེད། དེ་མ་ཡིན་པའི་ད་ལྟ་ཡན་ལག་བཞི་ལ་གནས་མཁན་གླང་། ལུག་ཁྱི། འབྲུག་འོ་དེ་བཞི་གི་སྲོག་ཁམས་དེ་ག་རེ་རེད་གསུངས་ཡོང་དུས། སྲོག་ཁམས་དེ་ས་རེད་ཅེས་པ་རེད། མཁྱེན་སོང་། དེ་དཔེ་ལས་སླ་པོ་རེད། འོ་སྲོག་ཁམས་དེ་འདུག་འཚོལ་དགོས་ཀྱི་ཡོད་རེད་ཅེས་རེད། མདོར་ན་སྲོག་ཁམས་དེ་ལོ་རྟགས་ཁོ་རང་གི་ཕྱོགས་ག་བ་ལ་གནས་འདུག་ཕྱོགས་ཁམས་འདི་གི་ཁམས་འདི་ཨ་ནི་ལོ་རྟགས་འདི་གི་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས་སྲོག་ཁམས་ཆགས་ཀྱི་ཡོད་རེད་གསུངས་རེད། འདི་གཅིག་བྱས། ད་འདི་གི་རྗེས་ལ་བླ་ཟེར་མཁན་ཅིག་ཡོང་གི་ཡོད་རེད། བླ་ཟེར་མཁན་འདི་ག་འདྲས་འཚོལ་དགོས་ཀྱི་ཡོད་རེད་ཟེར་ཡོང་དུས། སྲོག་གི་མ་ནི་བླ་རུ་གྲགས་གསུང་གི་ཡོད་རེད། སྲོག་གི་མ་ནི་བླ་རུ་གྲགས། ད་འདི་ག་རེ་རེད་ཟེར་ཡོང་དུས། སྲོག་གི་བྱས་ནས་སོ་སོ་གང་ཟག་འདི་གི་སྲོག་ཁམས་ཅིག་ཡོད་ཨ། གང་ཟག་འདི་གི་སྲོག་ཁམས་ཀྱི་བྱས་ནས་མ་བུ་དགྲ་གྲོགས་ནང་ལོགས་ནས་མ་སྡེབ་འཐབ་དགོས་ཀྱི་ཡོད་རེད་ཅེས་རེད། དཔེར་ན་གང་ཟག་འདི་གི་སྲོག་ཁམས་དེ་ལྕགས་ཡིན་པ་ཡིན་ན། ལྕགས་མ་ག་རེ་ས་བྱས། ལྕགས་མ་ས་ཡོང་དུས་དེ་ལྟ་བུའི་ས་དེ་ག་རེ་རེད་ཟེར་ཡོང་དུས། གང་ཟག་དེ་གི་བླ་ཁམས་འཁེལ་བསྡད་ཀྱི་ཡོད་པ་ཡིན་ཙང་བླ་ཁམས་འཚོལ་བའི་འཚོལ་སྟངས་དེ་འདུག་འཚོལ་དགོས་ཀྱི་ཡོད་རེད་གསུངས་རེད། ད་འདི་དེ་ག་རེ་རེད་ཟེར་ཡོང་དུས་བླ་ཁམས་འཚོལ་བའི་འཚོལ་སྟངས་དེ་འདུག་སེ་མར་ཞུས་ཟིན་པ་རེད་ཅེས། འདི་ཡི་རྗེས་ལ་ཡང་ང་ཚོ་མཁའ་དབྱིངས་ཀྱི་ལོ་ལྔ་ཟེར་མཁན་གྱི་རྩི་ཡས་ཅིག་ཡོད་རེད། མཁའ་དབྱིངས་ཀྱི་ལོ་ལྔ་ཟེར་མཁན་དེ་ད་ལྟ་ཕལ་ཆེ་བ་ང་ཚོ་ད་ལྟ་མར་ཚེ་རབས་ལེ་ཚན་ནང་ལོགས་ལ་མར་སླེབས་ཡོང་དུས་མཁའ་དབྱིངས་ཀྱི་ལོ་ལྔ་སྐོར་ནས་མར་སླེབས་ཀྱི་ཡོད་རེད། སྤྱིར་བཏང་མཁའ་དབྱིངས་ཀྱི་ལོ་ལྔ་ཟེར་མཁན་དེ། མཁའ་དབྱིངས་ཀྱི་ལོ་ལྔ་ཟེར་མཁན་དེ། མཁའ་དབྱིངས་ཀྱི་ལོ་ལྔ་དེ་ག་རེ་ཡིན་ཟེར་ཡོང་དུས། ཨ་ནི་མཁའ་དབྱིངས། ཁོང་ནོང་། སད་ཤིག་ཁ་རལ། དུས་འཁོར་ཟེར་མཁན་དེ་དེ་ལྟ་བུ་ལྔ་ལ་མཁའ་དབྱིངས་ཀྱི་ལོ་ལྔ་ཟེར་རེད། མཁའ་དབྱིངས་ཀྱི་ལོ་ལྔ་ཟེར་མཁན་དེ་སྤྱིར་ངན་པ་བརྩི་གི་ཡོད་རེད། འདི་ནང་ལོགས་ནས་ཡང་ད་ལྟ་ངན་པ་ཡིན་ན་ཡང་ངན་པའི་གི་རབ། ངན་པའི་གི་འབྲིང་། ངན་པའི་གི་ཐ་མ་ལ་ནི་འདུག་སེ་མར་ཨ་ནི་རྣམ་གཞག་འདུག་སེ་མར་བྱེད་ཡ་ཡོད་རེད་ཟེར་རེད། འདི་གི་རྣམ་གཞག་རྒྱས་ཤིང་རྒྱས་པ་དེ་ཨ་ནི་མར་ཚེ་རབས་ལེ་ཚན་ནང་ལོགས་ལ་མར་འདུག་སེ་སླེབས་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་དེ་དུས་སྐབས་སུ་ད་ལྟ་ཨ་ནི་སྲོག་དེ་མར་བཤད་པའི་ཁ་ཐུག་ལ་ཡ། ཨ་ནི་འདི་གི་སྐོར་ནས་རོབ་ཙམ་འདྲ་བོ་ཅིག་སྲོག་དང་མཉམ་དུ་ལ་ག་འདྲས་སྐོར་དགོས་ཀྱི་ཡོད་མེད་དེ་རོབ་ཙམ་འདྲ་བོ་ཅིག་མར་འདུག་ཨ་ནི་དེ་རྩ་བ་ནང་ལོགས་ལ་མར་ད་འདུག་སེ་བསྟན་བཞག་ཡོད་རེད་གསུངས་ཡོད་རེད། དེ་ཡང་སྐོར་ལུགས་སྐོར་སྟངས་དེ་ག་འདྲས་སྐོར་དགོས་ཀྱི་ཡོད་རེད་གསུངས་ཡོད་དུས། བརྩི་བྱ་གང་ཟག་གཅིག་ལ་གཞིར་བཞག་ནས་སྐོར་དགོས་ཀྱི་ཡོད། གང་ཟག་འདི་གི་སྲོག་ཁམས་དང་གང་ཟག་འདི་གི་དབང་ཁམས་གཉིས་ལ་ཇུས་གཏོགས་བྱེད་ཡ་རེད། གང་ཟག་འདི་གི་སྲོག་ཁམས་དང་གང་ཟག་འདི་གི་དབང་ཐང་ལ་ཇུས་གཏོགས་བྱས་པའི་སྒོ་ནས་ལོ་ལྔ་དེ་འདུག་སེ་མར་འཆར་གྱི་ཡོད་གསུངས་རེད། མཁྱེན་སོང་། ལོ་ལྔ་དེ་འདུག་སེ་འཆར་གྱི་ཡོད་ཅེས། རྩ་བ་ནང་ལོགས་ལ། སྲོག་དང་དབང་ཐང་གཅིག་པ་དེ་མཁའ་དབྱིངས་ཡིན་ཏེ་ཟེར། གང་ཟག་འདི་གི་སྲོག་ཁམས་དང་གང་ཟག་འདི་གི་དབང་ཁམས་གཉིས་དེ་གཅིག་པ་འཁེལ་གྱི་ཡོད་པ་ཡིན་ན། འདི་དེ་ག་རེ། མཁའ་དབྱིངས་ཀྱི་ལོ་རེད་གསུང་གི་ཡོད་རེད། དཔེར་ན་གང་ཟག་འདི་གི་སྲོག་ཁམས་འདི་ཡང་ཤིང་། དབང་ཁམས་འདི་ཡང་ཤིང་། ཤིང་དང་ཤིང་འདྲ་བོ་ཡོད་པ་ཡིན་ན་འདི་དེ་མཁའ་དབྱིངས་ཀྱི་ལོ་རེད་གསུང་གི་ཡོད་རེད། ད་ནང་བཞིན། དབང་ཐང་ནི་སྲོག་གི་མར་སོར་ཁོང་ནོང་ལོ་ཟེར་ཡོང་དུས། གང་ཟག་འདི་གི་དབང་ཐང་། གང་ཟག་འདི་གི་སྲོག་ཁམས་དང་གང་ཟག་འདི་གི་དབང་ཐང་གཉིས་ཀྱི་བར་འདི་མ་བུ་དགྲ་གྲོགས་ཀྱི་འབྲེལ་བ་ནང་ལོགས་ནས་གལ་སྲིད་མ་སྡེབ་ཀྱི་འབྲེལ་བ་འདྲ་བོ་ཡོད་པ་ཡིན་ན། འདི་དེ་ག་རེ་ཁོང་ནོང་གི་ལོ་འཁེལ་གྱི་ཡོད་རེད་གསུངས་རེད། དཔེར་ན་གང་ཟག་འདི་གི་སྲོག་ཁམས་འདི་ཤིང་ཡིན་པ་ཡིན་ན། ཤིང་མ་ཆུ་ཟེར་ཡོང་དུས་དབང་ཐང་འདི། གང་ཟག་འདི་གི་སྲོག་འདི་ཤིང་། དབང་ཁམས་འདི་ཆུ་ཡིན་པ། དབང་ཐང་འདི་ཆུ་ཡིན་པ་ཡིན་ན། འདི་གཉིས་ཀྱི་བར་འདི་གི་ད་ལྟ་མ་བུ་དགྲ་གྲོགས་ནང་ལོགས་ནས་འབྲེལ་བ་དེ་ག་རེ་འདུག་ཟེར་ཡོང་དུས། མ་སྡེབ་ཀྱི་འབྲེལ་བ་དེ་ཆགས་ཡོང་གི་འདུག་བ། དེ་ཡོང་དུས་འདི་གི་ལོ་དེ་ལ་ག་རེ་ཁོང་ནོང་གི་ལོ་པའམ་ཁོང་ནོང་གི་ལོ་ཟེར་དགོས་ཀྱི་ཡོད་རེད་གསུངས་རེད། དབང་ཐང་བུར་གྱུར་སད་ཤིག་དང་ཟེར་ཡོང་དུས། གང་ཟག་འདི་གི་སྲོག་ཁམས་ཀྱིས་བྱས་ནས་གང་ཟག་འདི་གི་དབང་ཁམས་ལ་འཐབ་ཡོང་དུས་འབུ་དེབ་ཀྱི་འབྲེལ་བ་ཡོད་པ་ཡིན་ན། འདི་དེ་ག་རེ་སད་ཤི་གི་ལོ་ཟེར་དགོས་ཀྱི་ཡོད་རེད། དཔེར་ན་གང་ཟག་འདི་གི་སྲོག་ཁམས་ཤིང་གིས་བྱས། ཤིང་གིས་ཨ་ནི་དབང་ཤིང་གིས་ག་རེ་ཤིང་བུ་མེ། མེ་ཁེལ་ཡོང་དུས། གལ་སྲིད་ཤིང་དང་གང་ཟག་འདི་གི་དབང་ཁམས་འདི་མེ་གཉིས་མེ་ལྟ་བུ་ཅིག་ཁེལ་ཡོད་པ་ཡིན་ན་འདི་གི་ལོ་འདི་ག་རེ་སད་ཤི་གི་ལོ་ཟེར་དགོས་ཀྱི་ཡོད་རེད་ཅེས་པ་རེད། དབང་ཐང་དྲུག་ཅུར་ཁ་བྲལ་ཏེ་ཟེར་ཡོང་དུས་གང་ཟག་འདི་གི་སྲོག་ཁམས་འདི་ཤིང་གིས་བྱས་ནས་ཤིང་གྲོགས་ས་འདྲ་བོ་ཅིག་འདུག་འཐམ་ཡོང་དུས་གང་ཟག་འདི་གི་སྲོག་ཁམས་འདི་ཤིང་། དབང་ཁམས་འདི་ས། འདི་གཉིས་ཀྱི་བར་གྱི་འབྲེལ་བ་འདི་འགྲོགས་སྡེབ་ཀྱི་འབྲེལ་བ་ཡོད་པ་ཡིན་ཙང་ཤིང་གྲོགས་ས་འདྲ་བོ་ཅིག་ཡིན་པ་ཡིན་ན་འདིའི་ལོ་དེར་ག་རེ་ཁ་བྲལ་གྱི་ལོ་ལབ་ནས་འདུག་སེ་བརྗོད་ཀྱི་ཡོད་གསུངས་རེད། ད་ག་ནང་བཞིན་དབང་ཐང་འདྲ་འགྱུར་དུས་འཁོར་ལོ་ཟེར་ཡོང་དུས་གང་ཟག་འདི་གི་སྲོག་ཁམས་ཀྱིས་མ་བུ་འགྲོ་འགྲོ་འཐབ་ཡོང་དུས་གལ་སྲིད་གང་ཟག་འདི་གི་དབང་ཁམས་འདི་ལྕགས་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་མ་བུ་དགྲ་གྲོགས་ནང་ལ་ག་རེ་གི་འབྲེལ་བ་ཡོད་རེད། ཨ་ནི་ཤིང་དགྲ་ལྕགས་ཟེར་ཡོང་དུས་དགྲ་གི་འབྲེལ་བ་དེ་ཡོང་གི་འདུག་བ་བྱས་པ་རེད། དེ་ཡོང་དུས་ཤིང་དགྲ་ལྕགས་ཟེར་ཡོང་དུས་དགྲ་སྡེབ་ཀྱི་འབྲེལ་བ་ཡོད་པ་ཡིན་ཙང་དགྲ་སྡེབ་ཀྱི་འབྲེལ་བ་ཡོད་པ་ཡིན་ན་དེ་དེ་དུས་འཁོར་གྱི་ལོ་ལབ་ནས་འདུག་སེ་མར་བརྗོད་ཀྱི་ཡོད་གསུངས་ཡོད་རེད། ད་འདི་ཡོང་དུས་གང་ལྟར་ཀྱང་གང་ཟག་འདི་གི་སྲོག་ཁམས་ཀྱིས་བྱས་ནས་འདུག་སེ་དབང་ཐང་ད་ལྟ་ཤིང་མེ་ས་ལྕགས་ཆུ་ལྔ་ཡོད་པ་འདི་ལ་འདུག་སེ་མར་ཕར་འཐབ་ཡོང་དུས་མ་བུ་དགྲ་གྲོགས་ག་འདྲས་སླེབས་ཀྱི་ཡོད་མེད་འདི་གི་སྒང་ལ་ཡ་ཨ་ནི་ཁ་ཡན་ཁོང་ནོང་སད་ཤི་ཁ་བྲལ་དུས་འཁོར་གྱི་ལོ་ལབ་ནས་འདུག་སེ་མར་གསུང་གི་ཡོད་རེད་གསུངས་རེད། ད་འདི་སྤྱིར་བཏང་གི་འདི་ལོ་ངན་པ་དེ་ནས་ཁེལ་ཡོང་དུས་དེ་དུས་སྐབས་སུ་ག་རེ་ཡོད་རེད་ཟེར་ཡོང་དུས་ལོ་འདི་དཔེ་མི་སྲིད་ཀྱི་ངན་པ་འདྲ་བོ་ཅིག་བརྩི་གི་ཡོད་རེད། ལྷག་པར་དུ་ལོ་འདི་ལ་གང་ཟག་འདི་ལ་ག་རེ་ཡོད་རེད། དར་རྒུད་རྣམ་པ་སྣ་ཚོགས་ཅིག་ཡོང་གི་ཡོད་པ་དང་ཚེ་སྟོད་ལ་དཔེ་མི་སྲིད་ཀྱི་སྐྱིད་པོ་དང་སྡུག་པོ་མང་པོ་མྱང་ཡ་དང་ད་ག་ནང་བཞིན་དབང་ཐང་རླུང་རྟ་དཔེ་མི་སྲིད་ཀྱི་ཆུང་ཤོས། ད་ག་ནང་མི་ཚེ་ནང་ལོགས་ལ་དཔེ་མི་སྲིད་ཀྱི་སྐྱིད་སྡུག་གི་སྣ་ཁ་མང་པོ་ཞེ་པོ་ཅིག་དེ་ནས་མྱོང་ཡ་ཡོད་རེད། ད་ག་ནང་བཞིན་ཨ་ནི་བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ནའི་བུ་ཚ་གི་རིགས་རྒྱུད་མང་པོ་མ་འཕེལ་ཡ། བུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་སྤུ་གུ་མ་ཆགས་ཡ། ཨ་ནི་དེ་ནས་ལ་སོགས་པའི་རྐྱེན་ངན་བར་ཆད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་འདི་གི་ཟློག་ཐབས་འདི་ལ་ཡང་སྣ་མང་མང་པོ་ཞེ་པོ་ཅིག་མར་གསུངས་ཡོད་རེད། འདི་གི་རྣམ་གཞག་རྒྱས་ཤིང་རྒྱས་པ་དེ་རྗེས་མ་ཚེ་རབས་ལེ་ཚན་ནང་ལོགས་ལ་མར་སླེབས་ཀྱི་ཡོད་པ་ཡིན་ཙང་འདི་ཚེ་རབས་ལེ་ཚན་ནང་ལོགས་ལ་མར་འདུག་སེ་མར་འགྲོ་ཡ་བྱས། དེ་རིང་འདི་མར་ས་བོན་གྱི་ཚུལ་དུ་ཡང་མར་རྩ་བ་ནང་ལོགས་ལ་བཀོད་ཡོད་པ་གཞིར་བཞག་བྱས་ནས་འདུག་སེ་མར་འདི་གི་ཁ་ཡན་གྱི་ལོ་ལྔ་གི་འགྲེལ་བཤད་འདི་འདུག་སེ་མར་ཞུས་གྲུབ་པ་ཡིན། ལགས་སོ།